དང་པོ་རྗེས་སུ་ཡི་རང་བ་དང་གཅིག་གཉིས་པ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་ཆོས་འཁོར་བསྐུལ་བ་གསོལ་བ་བཏབ་པ་དང་གཉིས། དེ་ནས་གསུམ་པ་དེ་ལ། དེ་ནས་འཇིག་རྟེན་གྱི་ཁམས་སུ་སྐྱེས་བུ་དམ་པ་རྣམས་བཞུགས་པ་ཡིན་ན། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད། ཆོས་ཀྱི་འཁོར་ལོ་བསྐོར་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་སེལ་བ་དང་གཏན་བདེའི་གོ་འཕང་སྒྲུབ་ཐུབ་ཀྱི་རེད། ཕན་བདེ་ཐོབ་ཀྱི་རེད། དེ་ཡིན་དུས་བཞུགས་ཡུན་རིང་པོ་བཞུགས་རོགས་གྱིས། ད་ང་ཚོ་དེ་བླ་མ་བཞུགས་རོགས་གནང་ཟེར་སྐྱབས་མཎྜལ་ཕུལ་ན་ཨེ་དྲག་སྐུ་རྟེན་གསུང་རྟེན་ཐུགས་རྟེན་ད་ང་ཚོ་དེ་བརྟན་བཞུགས་ཕུལ་ཟེར་གྱི་འདུག་བ། འོ་དེ་རེད། ད་བོད་ཀྱི་ལུགས་སྲོལ་ལ་བརྟན་བཞུགས་དེ་གང་འཚམ་ཞིག་ལ་ལུགས་སྲོལ་ཆགས་སོང་བ་རེད། རེད་འདུག་བ། བརྟན་བཞུགས་ཀྱི་ཕུལ་དགོས་རེད། བརྟན་བཞུགས་ཕུལ་ཡ་དེ་ཡང་གཅིག་གི་གོང་ཆེན་པོ་ཞེ་པོ་ཅིག་ད་གསེར་སྐུ་དངུལ་སྐུ་ད་དེ་འདྲ་ཞིག་ཉོས་ནས་ཡར་ཕུལ་དེ་བྱས་རེད། ད་རང་གི་བླ་མ་ཡིན་ཟེར་ནས་བླ་མ་དེ་རྩ་བ་ཆེན་པོ་ཅིག་སུས་ཡིན་ན་བརྩི་བསྡད་ཡོད་རེད། ད་བརྩི་དགོས་པའི་རྒྱུ་མཚན་དེ་གང་ཞིག་ད་མ་ངེས་པ་རེད། གང་ལྟར་ཡང་བླ་མ་དེ་རྩ་བ་ཆེན་པོ་རེད་ཟེར་ནས་དགོན་པ་རེ་རེ་མགོ་ལ་བླ་མ་རེ་རེ་ད་བཞུགས་ཡོད་རེད། དེ་བླ་མ་དེ་ད་ཡ་གི་ལྷ་ཁང་ཐོག་གི་གསེར་ཏོག་བཟོ་འདྲ་བྱས་ནས་མེད་ན་མེད་མི་རུང་བ་ཅིག་ད་ཡིན་པ་ཅིག་ཡར་སྒང་ལ་བཞག་དེ་རེད་འདུག་བ། ད་དེ་སུ་རེད། ངའི་བླ་མ་ཡིན། དེ་རེད། ད་དེ་ངའི་ལུས་ངག་ཡིད་གསུམ་བྱ་བ་གང་བསྒྲུབ་པ་དེ་བླ་མ་དེ་གི་ཐུགས་ཀྱི་དགོངས་པ་སྐོང་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད་ད། ད་ཐུགས་ཀྱི་དགོངས་པ་སྐོང་ཡ་གང་རེད། བླ་མའི་ཐུགས་ཀྱི་དགོངས་པ་སྐོང་ཡ་དེ་དེང་སང་དུས་ཚོད་ལ་ད་ནི་ནོར་སྒྲུབ་ཡ། དཔལ་འབྱོར་སྒྲུབ་ཡ། ཚོང་བརྒྱབ་ནས་པེ་ཤག་སྒྲུབ་ཡ་རེད་འདུག་བ། ཨོ་དེ་འདྲ་མང་པོ་ཞིག་བྱུང་། དེ་ནས་མོ་ཕྱིའི་སྒོ་ཁ་དེ་འདྲ་ཡ་མོ་ཊ་རྫིག་པོ་བཞག་ནང་གི་བཞུགས་ས་དེ་བཞུགས་ཁྲི་དེ་ཚོ་ཚང་མ་གསེར་གྱི་བཞུགས་ཁྲི་བཟོས། རྒྱབ་ཡོལ་དེ་ཚོ་ཚང་མ་དེ་ལ་དེ་ནི་རྒྱ་གསེར་གྱི་དེ་བྱས། མོ་ཊ་ནང་ལ་ཡང་མོ་ཊའི་རྐུབ་བཀྱག་སྒང་ལ་ཡང་རྒྱ་གསེར་ཚེམ། དེ་རེད་འདུག་བ། ཨོ་དེ་འདྲ་ཞིག་བྱས། ད་དེ་འདྲའི་ཅིག་གི་ཐོག་ནས་བསྒྲུབས་པ་ན་བླ་མའི་ཞབས་ཏོག་བསྒྲུབས་པ་འདྲ་པོ་ཞིག་ལ་བརྩི་གི་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཆོས་ནང་ནས་གསུངས་པ་ཡིན་ན་བླ་མའི་ཐུགས་དགོངས་རྫོགས་ཡ་ལ་ཆོས་སྒྲུབ་པ་དེ་རེད། བླ་མའི་བརྟན་བཞུགས་ཡང་ཆོས་སྒྲུབ་པ་དེ་རེད། སྐུ་རྟེན་གསུང་རྟེན་ཐུགས་རྟེན་ཟེར་ཡ་དེ་ཁོ་ཀུན་རྫོབ་ཀྱི་རྟེན་འབྲེལ་གྱི་ཐོག་ནས་འགྲོ་སྟངས་ཅིག་ཐུགས་སུ་ཕུལ་བཞག་པ་རེད་མ་གཏོགས། ངོ་མ་བླ་མ་ཞབས་པད་བརྟན་དགོས་ཀྱི་ཡོད་ན། བླ་མའི་ཞབས་པད། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆ་རྐྱེན་མེད་དུ་མི་རུང་བ་དེ་ཆོས་སྒྲུབ་པ་རེད། མི་ཕམ་རིན་པོ་ཆེ་གིས་གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བསྲུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས། ཉམས་ལེན་རེད་དོ། རྗེ་བཙུན་མི་ལ་རས་པས་ཀྱང་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་རེད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད་ཟེར་དུས་མི་ལ་རས་པ་སྤྲང་པོ་རེད་བ། སྤྲང་པོ་དེ་ཡང་ཁོ་རང་རང་བཞིན་གྱིས་སྤྲང་སོང་བ་མ་རེད། སྤྲང་པོ་བཟོས་བཞག་པ་རེད། ཆེད་དུ་གཉེར་ནས་དགོས་པ་མེད་པ་མཐོང་ཡོང་དུས། དེ་ཡིན་དུས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། འོ་ན་ཕ་བླ་མའི་ཞབས་ཏོག་སྒྲུབ་ཨེ་དགོས། ཕ་བླ་མའི་ཞབས་ཏོག་སྒྲུབ་དགོས། ཕ་བླ་མའི་ཞབས་ཏོག་སྒྲུབ་ཡ་ལ་སྒྲུབ་བྱེད་ཀྱི་ད་ཆ་རྐྱེན་མེད་དུ་མི་རུང་བ་གང་རེད་ཟེར་ན་ཆོས་སྒྲུབ་པ་རེད། སྒྲུབ་པ་སྙིང་པོར་བྱེད་པ། ཐོས་པ་ལས་བསམ་པ་གལ་ཆེ་བ། བསམ་པ་ལས་སྒོམ་པ་གལ་ཆེ་བ། ཐོས་བསམ་སྒོམ་གསུམ་གྱི་གནད་འགག་གི་བཅུད་འདྲ་བོ་ག་རེ་ཟེར་ན་སྒྲུབ་པ་སྙིང་པོར་བྱེད་པ། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་རེད། དེ་འདྲ་ཡིན་དུས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ཆོས་སྒྲུབ་པ་གི་ཐོག་ནས་ད་བླ་མའི་གི་སྐུ་དྲིན་འཇལ་གི་ཡིན། རིགས་དྲུག་གི་སེམས་ཅན་ཐམས་ཅད་ཡང་ཕ་མ་སེམས་ཅན་ཐམས་ཅད་ཀྱི་དྲིན་གསབ་དགོས་རེད། དྲིན་འཇལ་བ་ལ་རང་གི་ཆོས་རྣམ་དག་སྒྲུབ་པ་ཡིན་ན་ཕ་མའི་གི་དྲིན་ཡང་དེ་རེད། དེ་ལས་ལྷག་པ་ཡོད་མ་རེད་ཟེར་ཡག་གི་ད་ཚིག་འདི་ནང་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་བླ་མའི་ཞབས་བརྟན་ད་འདི་སྐབས་སུ་ལ་སྤྱི་དང་། འཇིག་རྟེན་གྱི་ཁམས་ལ་བླ་མ་ཡུན་རིང་པོ་བཞུགས་དགོས་ཡོད་ན་བླ་མའི་ཞབས་བརྟན་རེད། ཞབས་བརྟན་དེ་ག་རེ་ཟེར་ན་བླ་མ་དེ་རང་གི་བླ་མ་ཙམ་མ་ཡིན་པ་འཇིག་རྟེན་གྱི་ཁམས་ལ་སེམས་ཅན་གྱི་ཕན་བདེ་སྒྲུབ་སྡོད་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བཞུགས་ཡོད་རེད། རིས་སུ་མ་ཆད་པའི་གི་སྐྱེས་བུ་དམ་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བརྟན་དགོས་པས་ཟེར་ན་བརྟན་དགོས། དེ་བརྟན་པར་བྱེད་པ་ལ་མེད་དུ་མི་རུང་བའི་ཆ་རྐྱེན་དེ་ག་རེ་ཟེར་ན་ཆོས་སྒྲུབ་པ་རེད། ཐོས་པ་བྱེད་ཡ། བསམ་པ་བྱེད་ཡ། སྒོམ་པ་བྱེད་ཡ། ཉམས་ལེན་བྱེད་ཡ་དེ་བླ་མའི་ཞབས་བརྟན་གྱི་སྒྲུབ་བྱེད་ཀྱི་རྒྱུ་ངོ་མ་དེ་དེའི་ཐོག་ལ་འགྲོ་གི་ཡོད་རེད། དེ་བྱེད་དགོས། དེ་མ་བྱས་ན་བླ་མ་ལ་ཟས་ཕུལ། ནོར་ཕུལ། ལོངས་སྤྱོད་ཕུལ། དཔལ་འབྱོར་ལོངས་སྤྱོད་ག་ཚོད་ཅིག་ཕུལ་བསྡད་པ་ཡིན་ན་ཡང་དེ་བླ་མ་ཞབས་པད་བརྟན་པའི་གི་ཆ་རྐྱེན་མེད་དུ་མི་རུང་བ་མ་རེད། རེད་འདུག་བ། ད་མེད་དུ་མི་རུང་བ་དེ་ཉམས་ལེན་གྱི་ཐོག་ནས་འགྲོ་གི་ཡོད། དེ་འདྲ་ཡིན་དུས་ད་བླ་མ་ཞབས་པད་བརྟན་ཡག་ལ་ཡ་ད་ཡུན་རིང་པོ་བཞུགས་རོགས་གནང་། མྱ་ངན་ལས་འདས་མ་འགྲོ་རོགས་གྱིས། སྐུ་ཚེ་གང་དྲག་ན་ཅིག་བཞུགས་རོགས་གྱིས་ཟེར་ལབ་པ་རེད་བ། དེ་རེད། དེ་ནི་དེ་མེད་ན་ད་མྱ་ངན་ལས་འདས་འགྲོ་བའི་སྐབས་སུ་ཞབས་ནས་འཇུས། ཞབས་ནས་འཇུས། འཐེན་ཨ་འུ་ལབ་བསྡད་ན་ཕན་ཐོགས་གང་མེད་རེད། འགྲོ་ནས་འགྲོ་རོགས་རེད། བླ་མ་རྒྱུགས་འགྲོ་རོགས། དེ་རེད། དེ་འདྲ་ཡིན་དུས་ད། དེ་ནི། ཞབས་བརྟན་ཡག་ཤོས་དེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དེ་ནས་དེའི་ཤུལ་དུ་དགེ་རྩ་སེམས་ཅན་གྱི་དོན་དུ་བསྔོ་བ་བྱེད་ཡ། འོ་ད་དེ་རིམ་པ་བཞི་འདྲ་ཞིག་འདུག་བ། དེའི་ནང་ནས་ད་དང་པོ་དེ་རེད། རྗེས་སུ་ཡི་རང་།